བཀའ་བློན་སྦུག་གི་ཐུབ་པ་ལས་གསོ་བ། ལེའུ་བརྒྱད་པ། ནན་ཅིང་དུ་སློབ་སྦྱོང་བྱེད་པའི་དུས་སྐབས་ཞེས་པ་དེ་སྙན་སྒྲོན་ཞུ་བ་ཡིན། རྒྱ་གར་གྱི་སྐད་དང་གོམས་གཤིས། ཟ་མ་དང་གྱོན་ཆས། ཤམ་ཏོག་དང་གདོང་དབྱིབས། སྐྲ་བཅས་ཡོད་དོ་ཅོག་ནི་ངའི་སེམས་ལ་སྤྲོ་ཤུགས་སྦྱིན་ཞིང་། སྔར་མཐོང་མ་མྱོང་བ་ཤ་སྟག་ཏུ་སྣང་ལ། མི་ཀུན་གྱིས་གོན་པ་ནི་གོས་དཀར་པོ་རེད། ཀལ་ཀ་ཏ་ནི་དབྱིན་ཇི་གཞུང་གིས་འཛིན་སྐྱོང་ལེགས་པར་བྱས་པའི་དེང་རབས་ཀྱི་གྲོང་ཁྱེར་ཞིག་སྟེ། དེ་ལྟ་བུ་ཞིག་སྔར་བློ་ཡུལ་དུ་འཆར་མ་མྱོང་། བགྲོད་ལམ་ནི་བཅད་མར་བྱས་ཤིང་། མེ་འཁོར་ནི་ཤིན་ཏུ་མགྱོགས། སྔར་མགྲོན་ཁང་དུ་སྡོད་མ་མྱོང་བ། ད་ལྟ་གློ་བུར་དུ་བསྡད་པ་ནི། Grand Hotel ཞེས་པའི་སྐར་མ་ལྔ་ཅན་གྱི་གསོལ་མགྲོན་ཁང་ཆེན་པོ་དེ་རེད། ང་སྲང་ལམ་དུ་འཁྱམས་ཤིང་སྤྱི་གླིང་ཉུལ། དབྱིན་ཇི་གིས་བདག་ཉར་དང་འཛིན་སྐྱོང་བྱེད་པའི་སྣ་འཛོམས་ཚོང་ཁང་དུ་ཡང་ལྟ་བར་བསྐྱོད། དེར་མ་ཟད། Metro Cinema ཞེས་པའི་གློག་བརྙན་ཁང་དུ་ཡང་ཡང་ཡང་བསྐྱོད་དེ། སྐྲ་སེར་མིག་ལྗང་ཅན་གྱི་གློག་བརྙན་འཁྲབ་སྟོན་མ་གྲགས་ཅན། Lana Turner གྱིས་གཙོ་འཁྲབ་བྱས་པའི་གློག་བརྙན་དང་། Charlie Chaplin སྐྱེས་མའི་གློག་བརྙན་ལ་བལྟས། གཞན་ཡང་དུས་རབས་19པའི་ཨ་རིའི་ནུབ་རྒྱུད་ཀྱི་འཚོ་བ་གཙོ་བོར་བཏོན་ཞིང་། བོད་ཀྱི་འབྲོག་པའི་འཚོ་བར་དྲན་གསོ་སློང་བའི་ཨ་རི་གི་གློག་བརྙན་ནུབ་གླིང་། Western ཞེས་པ་དག་ལ་བལྟས་ཏེ་བརྩེ་བ་ཟབ་མོ་ཆགས། ཨ་རི་གི་དམག་སྤྱི་ཁཱ་སི་ཊན་གྱི་མཇུག་མཐའི་རང་སྲུང་འགོག་རྒོལ་ཞེས་པའི་གློག་བརྙན་དེ་ང་ཆེས་དགའ་སའི་གྲས་ཀྱི་གཅིག་ཡིན་པས། དེར་བལྟས་པ་ནི་ཐེངས་གཅིག་གཉིས་ཙམ་ཞིག་མིན། རྗེས་སུ་ངའི་སེམས་ངོར་ཨ་རི་གི་དམག་སྤྱི་ཁཱ་སི་ཊར་དང་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གཉིས་གཅིག་ཏུ་སོང་སྟེ། རྒྱ་དམག་གིས་བོད་ཀྱི་བཙན་རྒོལ་སྒེར་གཅོད་པ་རྣམས་སྡེབ་གསོད་བཏང་བའི་རྣམ་པ་དེ་ཡིད་ལ་འཆར། རྒྱ་གར་བ་དང་དབྱིན་ཇིའི་ངོས་ནས་ཀྱང་ང་ལྟ་བུ་ཞིག་མཐོང་མ་མྱོང་བ་འདྲ་སྟེ། དེ་ཡང་ངས་ཁྱུ་པ་གྱོན་ཞིང་གཡུ་དང་གསེར་ལས་གྲུབ་པའི་རྣ་རྒྱན་རིང་མོ་སྟེ་སུ་འཁྱིལ་བཏགས་ཡོད་ལ། སྐྲ་ནི་བྲེགས་མྱོང་མེད་པར་ཕལ་ཆེར་སྐེད་པའི་མཚམས་སུ་སླེབས་ཡོད། ང་མགྲོན་ཁང་གི་སྣེ་ལེན་ཚོམས་ཆེན་དུ་འགྲོ་ཐེངས་རེ་རེར་མི་རྣམས་ཀྱིས་མགོ་བོ་གཅུས་ནས་ཅེར་ཏེ་ལྟ། ཅང་མ་འགོར་བར་རྣ་རྒྱན་འདོགས་མཚམས་བཞག་ཅིང་སྐྲ་ཡང་བཞར། དེ་ནི་ངས་སྐྲ་བཞར་བ་ཐོག་མ་ཡིན་ལ། སྐྲ་བཞར་བུད་མེད་དེས་ང་ཕོ་མོ་ཅི་ཡིན་ཐག་མ་ཆོད་པར་ཐེ་ཚོམ་དུ་གྱུར། དེའི་རྗེས་རྒྱ་ནག་ཏུ་འབྱོར་ནས་བོད་ཆས་ཕུད་དེ་ནུབ་ལུགས་ཀྱི་ལྭ་བ་གྱོན། ཕྱི་ལོ་1946ཟླ་བ་4པའི་འགོ་སྟོད་ཙམ་ལ། ཀལ་ཀ་ཏ་ནས་C-46རྟགས་ཅན་གྱི་ཨ་རིའི་དུས་སྐྱེལ་གནམ་གྲུར་བསྡད་དེ་རྒྱ་ནག་ཏུ་བསྐྱོད། གནམ་གྲུའི་ཁ་ལོ་བ་ནི་རྒྱ་རིགས་ཤིག་རེད། ངའི་འགྲོ་རོགས་སུ་བོད་གཞུང་གི་གཡུལ་རྒྱལ་ལས་ཀའི་སྐུ་ཚབ་རྣམས་ཀྱང་ཡོད། ཁོང་ཚོ་ནི་དེའི་གོང་ཙམ་ལ་ཅང་ཅེ་ཧྲིའི་དམག་དཔུང་གིས་ཉི་ཧོང་དམག་འཐབ་ལས་རྒྱལ་ཁ་བླངས་པར་གཙོ་འཛིན་ཅང་ལ་འཚམས་འདྲི་ཞུ་སླད་རྒྱལ་ས་ནན་ཅིང་དུ་བཏང་བའི་བོད་གཞུང་སྐུ་ཚབ་རེད། སྐུ་ཚབ་ཚོགས་པ་དེའི་སྣེ་ཁྲིད་པ་ནི་སྔར་ང་སློབ་སྦྱོང་དུ་འགྲོ་སའི་ཏར་ཁང་སློབ་གྲྭའི་སློབ་སྤྱི་རྫ་ས་ཐུབ་བསྟན་བསམ་འཕེལ་དང་། རྫ་ས་ཁེ་སྨད་བསོད་ནམས་དབང་འདུས་གཉིས་ཡིན། དེ་དག་དང་ལྷན་དུ་ལྷ་སྡོད་གོ་མིན་ཏང་གི་དོན་གཅོད་ཁྲུའུ་ཀྲང་གསར་པ་ཧྲུའུ་ཙུང་ལིན་ཡང་ཡོད། ཧྲུའུ་ཙུང་ལིན་ནི་གཙོ་འཛིན་ཅང་ཅེ་ཧྲི་ཡི་དྲུང་ཡིག་བྱས་མྱོང་ཞིང་། ནང་པའི་ཆོས་ལ་དད་ཞེན་དང་། བོད་ཀྱི་ཆོས་དང་རིག་གཞུང་ལ་གུས་བརྩི་ཤིན་ཏུ་ཆེ་བ་ཞིག་རེད། ཁོང་གིས་ཀྱང་རྭ་སྒྲེང་རིན་པོ་ཆེ་དང་མཚུངས་པར་བོད་སྐད་ཀྱི་འབྲེལ་ཐག་ཉེ་རུ་གཏོང་བ་ལ་དགའ་མོས་དང་། ངས་རྒྱ་ནག་ཏུ་སློབ་སྦྱོང་བྱས་ན་དེ་ལྟ་བུའི་འབྲེལ་བ་ཡར་རྒྱས་ཡོང་བ་ལ་ཕན་ནུས་ཐོན་པའི་ཡིད་ཆེས་གནང་། དེར་མ་ཟད་ནན་ཅིང་ཆབ་སྲིད་སློབ་ཆེན་དུ་ཁོ་བོར་དམིགས་བསལ་སློབ་མའི་གོ་བབ་བཀོད་སྒྲིག་ཀྱང་གནང་། ཁོ་བོའི་སྦྱིན་བདག་གཙོ་བོ་ནི་གཙོ་འཛིན་ཅང་རེད། ང་ཚོ་ནན་ཅིང་དུ་བགྲོད་པའི་མཁའ་ལམ་ནི་ཁུན་མིན་བར་དུ་འཕུར་ལམ་མི་སྙོམས་པར་ཧི་མ་ལ་ཡའི་རི་རྒྱུད་བརྒལ་དགོས་པ་ཞིག་སྟེ། དེ་ནི་ཉི་ཧོང་གིས་འབར་མའི་འགྲོ་ལམ་བཀག་རྗེས་ཨ་རི་དམག་གིས་ཅང་ཅེ་ཧྲིའི་དཔུང་དམག་ལ་མཁོ་དངོས་སྐྱེལ་འདྲེན་བྱེད་པའི་མཁའ་ལམ་དེ་རེད། མཁའ་ལམ་དེར་རླུང་ཤུགས་ཆེ་ཞིང་གནམ་གཤིས་ཀྱི་འགྱུར་ལྡོག་ལ་སྔོན་དཔག་བྱེད་མི་ཐུབ་པ། རླུང་འཕྲིན་གྱི་འབྲེལ་མཐུད་རང་དབང་དུ་མི་ཡོང་བ་བཅས་ནི་ཡོངས་གྲགས་ཡིན། འཕུར་སྐྱོད་དེ་ནི་མཐོ་རྒྱག་དམའ་རྒྱག་ཆེ་བ་ཞིག་སྟེ། ངེད་ཅག་ཧྥི་ཊི་1000ཡས་མས་ཀྱི་མཐོ་ཚད་ནས་གངས་རིའི་བར་གསེང་བརྒྱུད་དེ་འཕུར། གནམ་གྲུའི་ནང་རླུང་དབུགས་སྟངས་འཛིན་གྱི་མཁོ་ཆས་དང་དྲོད་སྐྱེད་ཡོ་བྱད་མེད། ལུས་པོར་དྲོད་སྐྱེད་པ་ལ་རང་ཉིད་ཀྱི་ཉལ་ཆས་ཀྱིས་བཏུམ་རྒྱུ་ལས་ཐབས་གཞན་མ་བྱུང་། གནམ་གྲུའི་ནང་ང་དང་ལྷན་དུ་བོད་གཞུང་གི་གཡུལ་རྒྱལ་ལས་ཀའི་སྐུ་ཚབ་དང་། ནན་ཅིན་བོད་གཞུང་དོན་གཅོད་ཁང་གི་འགན་འཛིན་གསར་པ་ཐུབ་བསྟན་བཟང་པོ། དེ་དག་གི་ལས་ཞབས་དང་ངའི་རོགས་པ་བཅས་བོད་རིགས་20ལྷག་ཡོད། ངེད་ཅག་གི་སྐད་སྒྱུར་ཡེ་ཤེས་དར་རྒྱས་ནི་པེ་ཅིན་དུ་བཞུགས་པའི་གོང་ས་13པའི་སྐུ་ཚབ་ཀྱི་ཚ་བོ་སྟེ། རྒྱ་ནག་ཏུ་ལོ་མང་རིང་སྡོད་མྱོང་བ་ཞིག་ཡིན་པས། པེ་ཅིན་གྱི་རྒྱ་སྐད་ལ་བྱང་ཆ་ཤིན་ཏུ་ཆེ། སྐུ་ཚབ་ཚོགས་པའི་ཁོངས་མི་རྒན་པ་རྣམས་ལ་འཕུར་ལམ་དུ་མི་བདེ་བ་ཤུགས་ཆེར་བྱུང་ཡང་། ང་ལ་མཚོན་ན་ན་སོ་གཞོན་ཞིང་། འགྲུལ་བཞུད་པའི་ཁྲོད་ཀྱི་ལོ་ན་ཆུང་ཤོས་ཡིན་པས། སྤྲོ་སྣང་དང་ཤེས་འདོད་ཀྱི་ངང་ཤུགས་ལ་སྟངས་འཛིན་བྱེད་མ་ཐུབ་པར། སྒེའུ་ཁུང་གཅིག་ནས་གཅིག་ལ་རྒྱུགས་ཤིང་། ཕྱི་རོལ་ལ་བལྟས་ནས་ཐམས་ཅད་དུས་གཅིག་ལ་མིག་འོག་ཏུ་ལེན་འདོད་སྐྱེས། ཁུ་མིང་གི་གནམ་གཤིས་ལ་མཚོན་ན། ཚ་རླངས་འཕྱུར་བ་ལྟ་བུའི་ཀ་ལི་ཀ་ཏའི་གནམ་གཤིས་དང་མི་འདྲ་བར། སྤྲོ་སྣང་སྦྱིན་ཞིང་ཚ་གྲང་སྙོམས་པ་ཞིག་དང་། མི་རྣམས་ཀྱིས་གྱོན་པ་ནི་གོན་ཆས་སྔོན་པོ་རེད། གནམ་ཐང་དུ་བབས་མ་ཐག་སྣེ་ལེན་པས་ངེད་ཅག་གི་མིང་ཀུན་ལ་གྲགས་པའི་ཡུན་ནན་གྱི་ཀྲུང་ཞི་ལུང་ཡུན་གྱི་མགྲོན་ཁང་དུ་ཐད་ཀར་ཁྲིད། ཁོའི་གཞུང་འབྲེལ་གྱི་མིང་གནས་ནི་མ་པུ་ཧྥང་དང་མཚུངས་པར་ཀྲུའུ་ཞི་ཡིན་པ་ལས་ཡུལ་བདག་མ་ཅི་མ་རེད། མགྲོན་ཁང་དེར་འབྱོར་སྐབས་མགྲོན་བསུ་ཡི་གསོལ་ཚིགས་ནི་གྲ་རྒྱས་ཤིང་། ཕེབས་བསུའི་གཏམ་བཤད་ནི་མཇུག་རྫོགས་རྒྱུ་མེད་པ་ཞིག་བྱུང་། ཀ་ལི་ཀ་ཏ་དང་བསྡུར་ན་ཁུན་མིང་ལ་དེང་རབས་ཀྱི་རྣམ་པ་དེ་ཙམ་མི་ཆེ་ཞིང་། ཁང་བརྩེགས་མཐོན་པོ་ཡང་དེ་ཙམ་མི་མང་། དམག་འཁྲུག་སྐབས་གྲོང་ཁྱེར་དེའི་ཟུར་འགའ་ཞིག་ལ་གཏོར་བཅོམ་ཡང་ཚབས་ཆེན་ཕོག་འདུག་པ་མཐོང་། ཁྲོམ་སྲང་དུ་ཨ་རིའི་དམག་མི་མང་དུ་ཡོད་པ་མཐོང་བ་ལ་བརྟེན་ནས། ས་གནས་དེ་ཉིད་སྔར་ཨ་རིའི་མཁོ་དངོས་དབོར་འདྲེན་གྱི་ས་ཚིགས་ཡིན་པར་གྲགས་པ་དེ་དངོས་སུ་ར་འཕྲོད་པ་བྱུང་། ཟླ་བ་4པའི་ཚེས་7ཉིན་ངེད་ཅག་ནན་ཅིང་དུ་འབྱོར་སྐབས། གཙོ་འཛིན་ཅང་ཅེ་ཧྲི་དང་ཁོང་གི་སྐུ་ལྕམ་གཉིས་དམག་འཁྲུག་སྐབས་ཀྱི་རྒྱལ་ས་ཁྲུང་ཅིང་དུ་བཞུགས་ཏེ་མུ་མཐུད་ཞི་འཇགས་ཡོང་ཐབས་སུ་གྲོས་མོལ་གནང་བཞིན་ཡོད། དམག་འཁྲུག་མཇུག་རྫོགས་ནས་ཉི་ཧོང་གི་དམག་དཔུང་ཕྱིར་འཐེན་བྱས་འཕྲལ། རྒྱ་ནག་དམར་ཤོག་གིས་མན་ཇུའི་ས་གནས་མང་པོ་ཞིག་བཙན་བཟུང་བྱས་ཤིང་། ཨ་རི་གཞུང་གིས་བར་འདུམ་གྱི་རྣམ་པའི་ཐོག་ནས་རྒྱ་དམར་ནག་གཉིས་ཀྱི་བར་དུ་ཞི་འགྲིག་གྲོས་མོལ་ཡོང་བའི་སྐུལ་འདེད་བྱས། དམར་པོའི་ཕྱོགས་ཀྱི་གྲོས་མོལ་འགོ་གཙོ་ནི་ཀྲུའུ་ཨེན་ལན་རེད། དེ་ནི་ངས་ཁོང་གི་མཚན་ཐོས་པ་ཐོག་མ་དེ་ཡིན། རྗེས་སུ་ཁོང་རྒྱ་ནག་གི་སྲིད་བློན་དང་མའོ་ཙེ་ཏུང་གི་ཡིད་ཆེས་བཙན་འགེལ་བྱ་སའི་རྗེས་འཇུག་པར་གྱུར། ང་ཚོར་འཕྲལ་སེལ་གྱི་སྣེ་ལེན་གནང་མཁན་ནི་ཅང་སུང་ཞིང་ཆེན་གྱི་ཀྲུང་ཞི་དང་ནན་ཅིང་གི་སྤྱི་ཁྱབ་གཉིས་རེད། ངེད་ཅག་གཞུང་གི་མགྲོན་ཁང་དུ་བཞག་ནས་གསོལ་ཚིགས་གཟབ་རྒྱས་བཤམས་ཏེ། དམག་འཁྲུག་མཇུག་བསྡུས་རྗེས་ཀྱི་གནས་བབ་ངོ་སྤྲོད་དང་སྦྲགས། གོ་མིན་ཏང་སྲིད་གཞུང་གིས་ཇི་ལྟར་གྲོང་ཁྱེར་གྱི་བདག་དབང་ཕྱིར་བླངས་པའི་གནས་ཚུལ་འགྲེལ་བཤད་གནང་། དུས་དེར་རང་ཡུལ་དུ་ཕྱིར་གཏོང་བྱེད་རྒྱུར་ངང་སྒུག་བྱས་ནས་སྡོད་པའི་ཉི་ཧོང་བའི་དམག་མི་སྟོང་ཕྲག་དུ་མ་རྒྱ་གཞུང་གི་ལམ་བཟོ་དང་གནམ་ཐང་བསྐྱར་གསོ་ཡི་ལས་གནས་སུ་བཏང་ཡོད། ནན་ཅིང་ནི་མིང་རྒྱལ་རབས་ཀྱི་ཐོག་མའི་དུས་སྐབས་ཀྱི་རྒྱལ་ས་རེད་ལ། སྐབས་དེར་ཡང་སྔོན་གྱི་གོང་མའི་རྗེས་ཤུལ་ཅུང་ཙམ་ལྷག་ཡོད། དེ་ཡང་རྩིག་གྱང་མཐུག་པོའི་གྲོང་ཁྱེར་གྱི་ལྕགས་རི་དང་རྒྱ་ཆེ་བའི་གཞུང་ལམ། བརྩེགས་རིམ་གཉིས་གསུམ་ཅན་གྱི་ཁང་པ་བཅས་ནི་ཧ་ཅང་ཡིད་འགྲོ་བ་ཞིག་རེད། ནན་ཅིང་དུ་དབྱར་གཞུང་ཚ་བ་ཆེ་ཡང་དཔྱིད་དུས་ཀྱི་གནམ་གཤིས་ནི་ཤིན་ཏུ་ལེགས། ངེད་ཅག་གིས་དིམ་འབུར་སྟེང་བཞེངས་པའི་སུང་ཡན་ཞིན་གྱི་དྲན་རྟེན་རྡོ་རིང་ལ་ལྟ་སྐོར་དང་ཉེ་འཁོར་གྱི་དགོན་པར་གནས་མཇལ་ཞུས། དེ་དང་མཚུངས་པར་ཧྲང་ཧའེ་གྲོང་ཁྱེར་དུ་ཡང་ལྟ་སྐོར་དང་། རྒྱ་ནག་གི་ནང་པའི་གནས་རི་བཞིའི་ཡ་གྱལ་ཧང་ཀྲོའུ་ནན་ཧའེ་ཧྥུའུ་ཐོའུ་ཧྲེན་ལ་རི་འཛེག་ཀྱང་བྱས། དེ་གའི་དགོན་པ་དང་ལྷ་ཁང་རྣམས་བདག་མེད་རྙིང་གོག་ཏུ་ལུས་ཏེ་ཉམ་ང་བར་གྱུར་ཡོད་ཀྱང་། དེ་གའི་དགེ་འདུན་པ་རྣམས་ཀྱིས་རྒྱལ་བ་རིན་པོ་ཆེས་ཆེད་གཏོང་མཛད་པའི་སྐུ་ཚབ་ཚོགས་ཆུང་ལ་དགའ་སྤྲོའི་འཚམས་འདྲི་གནང་། རྒྱ་ནག་ཏུ་ཡང་བྱ་དངོས་ཡོད་ཚད་སྔར་མཐོང་མ་མྱོང་ཞིང་མི་འདྲ་བ་ཞིག་ཏུ་སྣང་བར་བརྟེན། ང་སླར་ཡང་དགའ་སྣང་དང་ངར་སེམས་ཀྱི་འཚོ་བའི་ཀློང་དུ་ཁྲིད། རྒྱ་དཀར་ནག་གཉིས་བོད་དང་མི་འདྲ་ཞིང་། དེ་གཉིས་ཀ་ཡང་ཕན་ཚུན་མི་མཚུངས། འོན་ཀྱང་ང་ལ་མཚོན་ན་རྒྱ་ནག་ནི་གོམས་སླ་བ་ཞིག་རེད། ངས་རྒྱ་སྐད་ཤེས་ཤིང་ང་རྒྱ་ཟས་ལ་ཡང་དགའ་བས། ནན་ཅིང་དུ་འབྱོར་མ་ཐག་ནས་སྐྱིད་སྣང་བྱུང་ལ། མི་ཚེ་ཧྲིལ་བོར་རྒྱ་ཟས་ལ་ཧ་ཅང་དགའ་བའི་འགོ་འཛུགས་ས་ཡང་ནན་ཅིང་རེད། ངས་རྒྱ་སྐད་བཤད་ཤེས་པ་དེས་རྒྱལ་ཁབ་ཀྱི་སྲིད་འཛིན་ནས་ཚོང་ཁང་གི་བདག་པོ་དང་སྲང་ལམ་གྱི་མི་ཕལ་པའི་བར་གྱི་སྐྱེ་བོ་དྲག་ཞན་བར་མ་མཐའ་དག་ལ་འབྲེལ་འདྲིས་བྱེད་ཐུབ་པའི་ཆ་རྐྱེན་ཆེན་པོ་བསྐྲུན། ཁོ་བོ་གྲལ་རིམ་གྱི་གནས་བབ་ལ་མ་ལྟོས་པར་རྒྱ་རིགས་ཀུན་ལ་མཐུན་ལམ་ལེགས་པར་མ་ཟད། དེ་དག་གིས་ཀྱང་ངའི་སེམས་སུ་བག་ཆགས་ཟབ་མོ་བཞག་ཡོད། ངས་གཙོ་འཛིན་ཅང་ཅེ་ཧྲི་དང་ཁོང་གི་སྐུ་ལྕམ་གཉིས་ལ་ཐོག་མར་མཇལ་འཕྲད་ཞུས་པ་ནི། ཕྱི་ལོ་1946ཟླ་བ་5པའི་ཚེས་ཤར་ལ་ནན་ཅིང་དུ་ཕྱིར་ཕེབས་ནས་ཡུན་རིང་མ་འགོར་བར། བོད་གཞུང་གི་གཡུལ་རྒྱལ་ལེན་པོའི་སྐུ་ཚབ་ལ་གསོལ་ཚིགས་དྲངས་པའི་སྐབས་དེ་རེད། གསོལ་མགྲོན་དུ་ཕེབས་པའི་ཁྲོད་ནས་ང་ལོ་ན་ཆུང་ཤོས་ཡིན་པའི་ཁར། བོད་གཞུང་སྐུ་ཚབ་ཚོགས་ཆུང་གི་ཁོངས་མི་ཙམ་ཡང་མིན་ན་ཡང་། ༸གོང་ས་ཏཱ་ལའི་བླ་མའི་སྐུ་མཆེད་ཡིན་སྟབས་ཆེ་མཐོང་གནང་སྟེ་སྐུ་མགྲོན་གཙོ་བོའི་གོ་བབ་ཐོབ། དུས་ཚོད་རིམ་སོང་གིས་རྒྱ་ནག་གི་གཙོ་འཛིན་ཅང་ཏིང་ཤན་གཉིས་ལ་རྒྱུས་མངའ་ཆེ་བར་གྱུར་ཅིང་། དེ་དག་གིས་ཀྱང་རང་གི་བུ་ཕྲུག་ལྟར་ང་ལ་གཟིགས་སྐྱོང་གནང་། དེ་ལྟར་ང་ཡང་ཡང་གཙོ་འཛིན་ཅང་གི་གཟིམ་ཤག་ཏུ་བསྐྱོད་དེ། གཟའ་མཇུག་གི་དུས་སྐབས་སུ་དགུང་ཟས་ལ་ལྷན་དུ་རོལ། ཁོང་རྣམ་གཉིས་ཀྱིས་འགྱུར་ལྡོག་སྤུ་ཙམ་ཡང་མེད་པར་རྟག་ཏུ་ང་ལ་ཤ་ཚ་དང་བརྩེ་བ་ཆེན་པོའི་སྣེ་ལེན་གནང་། ཅང་ཏིང་ཤན་གཉིས་ཀྱིས་གཤམ་འོག་གི་ལས་བྱེད་ལ་གཟིགས་རྟོག་གང་ལེགས་གནང་བ་དེར་ང་རྟག་ཏུ་ཧང་སངས་པར་གྱུར། ཁོང་གཉིས་ཀྱི་འཚོ་བ་སྐྱེལ་སྟངས་ནི་རྒྱས་སྤྲོས་གཏན་ནས་མེད་པ་ཞིག་སྟེ། དགུང་ཟས་ལ་མཚོན་ན་ཡང་ཟས་སྣ་གཅིག་གམ་གཉིས་ཙམ་ལས་མེད་པའི་ཆེས་སྟབས་བདེ་ཞིག་རེད། ཅང་སྐུ་ལྕམ་ནི་རྒས་ཉམས་ཆེ་ཞིང་རང་ཚུགས་ཐུབ་པ། རྟག་ཏུ་ཉམས་གསོ་དོད་པའི་ན་བཟའ་གྱོན་མཁན་གྱི་བུད་མེད་ཅིག་རེད། ཁོང་ལ་ཨ་རིའི་སློབ་སྦྱོང་ཐོབ་ཡོད་པར་བརྟེན། རྒྱ་ནག་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ཨ་རིར་ཕེབས་ཏེ་གྲོས་ཚོགས་ལ་ཞུ་གཏུག་དང་། དབྱིན་ཇིའི་སྲིད་བློན་ཆར་ཆིལ་དང་ཨུ་རུ་སུའི་སི་ཏཱ་ལིན་སོགས་འཛམ་གླིང་གི་དབུ་ཁྲིད་གཞན་དང་མཇལ་འཕྲད་གནང་སྟེ། རང་གི་སྐུ་ཟླ་ཅང་ཞི་ཧྲི་ལ་ཕྱག་རོགས་བླ་ན་མེད་པ་ཞུས། གཙོ་འཛིན་ཅང་ནི་ངའི་སྦྱིན་བདག་གཏོང་ཕོད་ཅན་ཞིག་ཡིན། ཁོང་གིས་ང་རྒྱ་ནག་ཏུ་སྡོད་པའི་དམིགས་དོན་ཡོངས་སུ་འགྲུབ་པ་ལ་རྒྱུན་ལྡན་གྱི་གནང་སྒོ་ལས་བརྒལ་བའི་ཕྱག་རོགས་དམིགས་བསལ་གནང་། ཁོང་གིས་ངའི་འཚོ་སྡོད་ཀྱི་འགྲོ་གྲོན་ཡོད་ཚད་ནར་གཏོང་གནང་བའི་ཁར། ཟླ་རེར་ལག་དངུལ་སྣོན་མ་གནང་སྟེ་རྒྱས་སྤྲོས་ཆེ་བའི་འཚོ་བ་ཡང་སྐྱེལ་དུ་བཅུག། དེ་ལ་ཁོང་གིས་ཐོག་མར་ཞབས་གཡོག་ཚོར་མངགས་བཅོལ་གནང་སྟེ། ཉལ་ཁང་གསུམ་ཡོད་པའི་སྤྲོ་སྣང་ཅན་གྱི་སྡོད་ཁང་དང་། ཟ་མ་གཡོས་སྦྱོར་བྱེད་མཁན་གྱི་མ་བྱན། ཁྱིམ་གྱི་ལས་གཡོག་པ། འགྲོ་འོང་སྟབས་བདེ་ཡོང་སླད་རླངས་འཁོར་སོགས་གནང་བ་མ་ཟད། ངས་རླངས་འཁོར་སྐོར་གཏོང་མི་ཤེས་པའི་བར་དུ་སྒེར་གཅོད་ཁ་ལོ་བ་ཞིག་ཀྱང་བཀོད་སྒྲིག་གནང་། གཞན་ཡང་གཙོ་འཛིན་ཅང་གིས་ནན་ཅིང་ཆབ་སྲིད་སློབ་ཆེན་གྱི་འགན་འཛིན་འབུམ་རམས་པ་གོ་ཡུའུ་ཞི་ཡིས་ངའི་སློབ་སྦྱོང་ལ་གཟིགས་རྟོག་གནང་མཁན་དུ་ཆེད་བསྐོས་གནང་། འབུམ་རམས་པ་གོ་ནི་ཨ་རིའི་མངའ་སྡེ་མེ་སི་ཆུ་སེ་འཕྲུལ་རིག་སློབ་གླིང་ནས་བཟོ་སྐྲུན་ལས་རིགས་ལ་ཆེད་སྦྱོང་གནང་བ་ཞིག་རེད། ཁོང་གིས་གཙུག་ལག་སྡེ་ཁོངས་ནས་ང་སྒེར་ལ་སློབ་ཚན་དྲུག་འཆད་ཁྲིད་གནང་མཁན་གྱི་དགེ་རྒན་ཆེན་པོ་དྲུག་ཆེད་འཛུགས་ཀྱིས་བདག་སྐྱོང་གནང་། སློབ་ཚན་དེ་དག་ནི་རྒྱ་ནག་ལོ་རྒྱུས་དང་འཛམ་གླིང་ལོ་རྒྱུས། རྩོམ་རིག་དང་ས་རྒྱུས། རྩིས་རིག་དང་རོལ་དབྱངས་བཅས་རེད། དེ་ལྟར་ཉིན་རེ་བཞིན་དགོང་ཞོགས་གཉིས་ལ་ང་ལ་དམིགས་སུ་བཀར་ནས་ཟུར་ཁྲིད་གནང་བའི་འཛིན་ཁང་དུ་སོང་སྟེ། དགེ་རྒན་ཆེན་པོ་དེ་དག་གི་དྲུང་ནས་སློབ་ཁྲིད་ཞུས། དེར་མ་ཟད་དུས་རྒྱུན་སློབ་ཆེན་གྱི་སློབ་མ་གཞན་དང་ལྷན་དུ་ཡང་སློབ་ཁྲིད་ལ་ཉན། སློབ་མ་དེ་དག་གི་ཁྲོད་ནས་མང་ཙམ་ཞིག་ནི་ངའི་གྲོགས་པོ་བཟང་པོར་གྱུར། དམག་སྤྱི་ཆེན་པོ་ཅང་ཏིང་ཤན་གཉིས་དང་ལྷན་དུ་ང་རང་སྒེར་གྱི་སློབ་སྦྱོང་དང་འབྲེལ་བའི་གནས་ཚུལ་དང་། བོད་ཀྱི་མ་འོངས་པའི་ཐད་ལ་གླེང་མོལ་ཞུས་པ་ཙམ་ལས་སྲིད་དོན་གྱི་གྲོས་མོལ་གཏན་ནས་མ་ཞུས། ཁོང་གིས་བོད་དུ་འཛིན་པའི་ལྟ་བ་ནི་ཕྱིས་སུ་དམར་ཤོག་པ་ཚོས་བཤད་པའི་བཅོས་སྒྲུང་དང་མི་འདྲ་བ་ཞིག་རེད། དེ་ཡང་དམར་ཤོག་ཚོགས་པ་ཚོས་བོད་ནི་ཡོན་རྒྱལ་རབས་ཀྱི་སྐབས་ནས་རྒྱ་ནག་གི་ཆ་ཤས་ཡིན་པ་དང་། ཁོ་པ་ཅག་ནི་བོད་ལྗོངས་བཙན་རྒྱལ་རིང་ལུགས་པའི་འོག་ནས་བཅིངས་འགྲོལ་གཏོང་མཁན་ཙམ་ཞིག་ལས་གཞན་མིན་ཚུལ་རྩོད་གླེང་བྱས། འོན་ཀྱང་ཅང་ཞི་ཧྲི་ཡིས་བོད་ཁམས་དེ་ཉིད་རྒྱ་ནག་གི་ཆ་ཤས་སུ་འགྱུར་མྱོང་ཚུལ་ཞིག་གཏན་ནས་མི་གསུང་། བོད་ཐོག་འཛིན་པའི་ཅང་གི་ལྟ་ཚུལ་ནི། སུང་ཡང་ཞན་ནམ་སུའུ་ཀྲུང་ཧྲེང་གི་མི་རིགས་རིང་ལུགས་དང་། དམངས་དབང་རིང་ལུགས་དང་། དམངས་གཙོ་རིང་ལུགས་ཏེ་དམངས་གསུམ་རིང་ལུགས་དང་། རྒྱ་དང་ཁ་ཆེ་དང་མན་ཇུ་དང་སོག་པོ་དང་བོད་པ་བཅས་མི་རིགས་ལྔ་ཀ་སྤྱི་མཐུན་རྒྱལ་ཁབ་གཅིག་གི་འོག་ཏུ་འཛུལ་ཐབས་ཀྱི་བསམ་ཚུལ་དེ་རིག་གནས་གཅིག་མཐུན་ལ་བརྟེན་ནས་བྱུང་བ་ཞིག་རེད། དེ་ཡང་མི་རིགས་ལྔ་པོ་སྤྱི་མཐུན་རྒྱལ་ཁབ་གཅིག་གི་དཀྱིལ་འཁོར་དུ་ཐོབ་ཐང་དང་ཁེ་དབང་འདྲ་མཉམ་འོག་མཉམ་གནས་བྱེད་མིའི་རང་དབང་ཡིན་དགོས་པ་ནི་སྐུ་ཞབས་སུང་ཀྲུའུ་ཧྲེང་གི་ལྟ་ཚུལ་རེད། ཅང་ཅེ་ཧྲི་ཡང་བོད་གངས་ཅན་ལྗོངས་མུ་མཐུད་རང་བཙན་དུ་གནས་པ་ལ་མ་སྐུལ་དང་བླངས་ཀྱིས་ཐུགས་འདོད་གནང་མཁན་ཞིག་སྟེ། དེ་ཡང་ཁོང་གིས་གལ་ཏེ་བོད་ཀྱི་ཕྲན་གྱི་སྲི་ཞུ་རམ་འདེགས་དང་༸གོང་ས་ཏཱ་ལའི་བླ་མ་མཆོག་གི་དབུ་ཁྲིད་འོག་ཕྱིའི་རྒྱལ་ཁབ་ཀྱི་ཐེ་གཏོགས་བཤུ་གཞོག་མེད་པར་མུ་མཐུད་རང་བཙན་དུ་གནས་པར་འདོད་ན་དེ་ལ་རྒྱབ་སྐྱོར་གནང་ངེས་ཡིན་ཞེས་གསུངས། ཡང་ཁོང་གིས་བོད་རྒྱ་གཉིས་དུས་རྟག་ཏུ་འབྲེལ་ལམ་ཟབ་མོའི་ངང་གནས་ཤིང་། བོད་ནི་རྒྱ་ནག་གི་ལྟག་སྒོ་ལྟ་བུ་ཡིན་པ་དང་། ངའི་གཅུང་པོ་༸གོང་ས་ཏཱ་ལའི་བླ་མ་མཆོག་དང་ངེད་གཉིས་ལ་ཡིད་ཆེས་ཡོད་ཚུལ་སོགས་ཀྱང་གསུངས། དེ་དང་ཆབས་ཅིག་གཙོ་འཛིན་ཅང་གིས་ དབྱིན་ཇིའི་སྲིད་གཞུང་ཨ་མ་དང་རྒྱ་གར་ཐེ་བའི་རྒྱལ་ཁབ་གཞན་གྱིས་དཀའ་ཚེགས་མེད་པར་བོད་ལ་བཤུ་གཞོག་གཏོང་སྲིད་སྙམ་སྟེ་ཐུགས་ཁྲལ་དང་། བོད་ཀྱི་སྐུ་དྲག་འགའ་ཞིག་དབྱིན་ཇིའི་གཡོ་འཕྲུལ་གྱི་འོག་ཏུ་ཚུད་ཟིན་པའི་ཐུགས་དོགས་ཀྱང་གནང་། ཡང་གཙོ་འཛིན་ཅང་གིས་ང་བོད་དུ་ཕྱིར་ལོག་སྐབས་ཕན་ཐོགས་ཆེན་པོ་འབྱུང་ངེས་སྙམ་སྟེ། རྒྱ་ནག་གི་ལོ་རྒྱུས་ལ་གཟབ་ནན་ཆེན་པོས་ཆེད་སྦྱོང་བྱེད་དགོས་པའི་སྐུལ་མ་དྲག་པོ་གནང་། དེར་བརྟེན་ངས་གནའ་བོའི་ཞྭ་དང་ཀྲའུ་རྒྱལ་རབས་ནས་ཆིང་རྒྱལ་རབས་མཇུག་བསྒྲིལ་ཏེ། དུས་རབས་20པའི་འགོ་སྟོད་དུ་སྤྱི་མཐུན་རྒྱལ་ཁབ་གསར་འཛུགས་མ་བྱས་བར་གྱི་རྒྱ་ནག་གི་གནའ་དེང་གཉིས་ཀྱི་ལོ་རྒྱུས་ལ་སློབ་སྦྱོང་ཞིབ་ཚགས་བྱས། སྐབས་དེར་གལ་ཆེ་ཞིང་སུས་ཀྱང་བསུབ་མ་ཐུབ་པའི་གནས་ཚུལ་ཞིག་ངས་ཤེས་རྟོགས་བྱུང་བ་ནི། མི་ལོ་སྟོང་ཕྲག་ལྔ་ཙམ་གྱི་རིང་བོད་དེ་རྒྱ་ནག་གི་ཆ་ཤས་སུ་གཏན་ནས་འགྱུར་མ་མྱོང་བ་དེ་རེད། དེ་ཡང་རྒྱ་ནག་གི་ལོ་རྒྱུས་ནང་བོད་རྒྱ་ནག་གི་ཆ་ཤས་སུ་འགྱུར་མྱོང་བའི་གནས་ཚུལ་ཞིག་བཀོད་མེད་ལ། རྒྱ་ནག་གི་ལོ་རྒྱུས་རིག་པ་བ་སུས་ཀྱང་དེ་ལ་རྩོད་ལེན་བྱས་མེད། དེའི་རྗེས་ནས་ཀྱང་དེ་ལས་གཞན་གནད་དོན་གང་ཡང་ངས་ཤེས་རྟོགས་མ་བྱུང་། ངས་འཛམ་གླིང་ལོ་རྒྱུས་ལ་སློབ་གཉེར་བྱས་པ་དེས་རང་གི་རྒྱལ་ཁབ་ལ་ལྟ་ཚུལ་མི་འདྲ་བ་ཞིག་སྐྱེས་པ་མ་ཚད། ལས་བཅོལ་བྱེད་ཚུལ་ལ་བསམ་གཞིག་བྱེད་པར་ཡང་སྐུལ་འདེད་དྲག་པོ་བྱས། ལྷག་པར་དུ་ཨ་རི་གི་སྲིད་འཛིན་ལིན་ཀིན་གྱིས་ཨ་རི་གི་ནང་ཁུལ་གྱི་དམག་འཁྲུག་སྐབས་བྲན་གཡོག་ལ་རང་དབང་སྤྲད་པ་དེར་དགའ་མོས་ཆེན་པོ་བྱུང་། དེ་ལ་བརྟེན་ནས་བོད་ཀྱི་གཞིས་ཀའི་གནས་སྟངས་ཐོག་བསམ་གཞིག་མི་བྱེད་ཀ་མེད་དུ་གྱུར། དེ་ཡང་བོད་ཀྱི་གཞིས་ཀ་རྣམས་བྲན་གཡོག་གི་རྣམ་པ་ཅན་དུ་གཏན་ནས་མ་མཐོང་ཡང་། དེ་ལ་བཅོས་བསྒྱུར་ཆེན་པོ་ཞིག་ངེས་པར་མཁོ་བར་ངས་ཤེས། གཞན་ཡང་ངས་ཧྥ་རན་སིའི་གསར་བརྗེ་གི་སྣེ་ཁྲིད་པ་ནེ་པོ་ལིན་དང་ཧྥ་རན་སིའི་གསར་བརྗེ་ཆེན་མོ། འཇར་མན་གྱི་མེ་ཏི་ནིག་དང་ཁོང་གི་ཕྱི་འབྲེལ་ལས་དོན། ཨི་ཊ་ལིའི་གྷ་རི་བལ་ཌི་དང་ཁོང་གི་སྟོད་གོས་དམར་པོའི་ལས་འགུལ། དབྱིན་ཇིའི་གྲོས་ཚོགས་ཀྱི་འཕེལ་རིམ་སོགས་ཡུ་རོབ་ཀྱི་ལོ་རྒྱུས་ཀྱང་ཅུང་ཟད་སྦྱངས། ཉི་ཧོང་གི་མེ་ཇིའི་བསྐྱར་གསོ་ཡིས་ངའི་སེམས་དྲངས་ཤིང་། ཉི་ཧོང་གོང་མའི་ཨ་རིའི་མཚོ་དམག་སྤྱི་ཁྱབ་ཧྥེ་རི་རང་གི་སྒོ་རྩར་འབྱོར་ཏེ་སྒོ་བརྡུངས་པ་ལ་ཐོག་མར་འགོག་རྒོལ་དང་། མཇུག་མཐར་ཕྱི་ལོགས་སུ་ཚོང་སྒོ་ཕྱེས་ཏེ་དེང་སྲོལ་དང་ཡར་རྒྱས་ཀྱི་དུས་སྐབས་གསར་པ་ཞིག་འགོ་འཛུགས་གནང་བའི་ཚུལ་དེར་ང་ཤིན་ཏུ་དགའ། གཞན་ཡང་འཛམ་གླིང་དམག་ཆེན་དང་པོ་དང་ཨུ་རུ་སུའི་གསར་བརྗེ། འཛམ་གླིང་དམག་ཆེན་གཉིས་པ། བདག་ཉིད་ཆེན་པོ་གན་དྷི་དང་ཁོང་གི་འཚེ་བ་མེད་པའི་འགོག་རྒོལ་ལས་འགུལ་བཅས་ལ་ཡང་ངས་སློབ་སྦྱོང་བྱས། ངས་རྒྱ་ནག་གི་ས་ཐོག་ཏུ་གོམ་པ་དང་པོ་སྤོས་མ་ཐག་པ་ནས། རང་ཡུལ་བོད་ཁམས་དེ་རྗེས་ལུས་སུ་གྱུར་ཡོད་པ་ཤེས་ལ། རྒྱ་ནག་ཏུ་སློབ་སྦྱོང་བྱས་པ་ལ་བརྟེན་ནས་རང་ཉིད་ཀྱི་བསམ་ཚུལ་དེར་ངེས་ཤེས་གཏིང་ནས་རྙེད། ངས་རྒྱལ་ཁབ་ཤིན་ཏུ་མང་པོའི་ལོ་རྒྱུས་དང་བོད་རང་གི་ལོ་རྒྱུས་གཉིས་བསྡུར་ཏེ་བལྟས་པ་ན། ད་གཟོད་བོད་ཀྱི་འཚོ་བ་སྐྱེལ་སྟངས་དེ་མི་རིགས་གཞན་དང་གཏན་ནས་མཉམ་བསྲེས་བྱེད་མི་ཐུབ་པའི་འགྲོ་ལུགས་ཐབས་སྡུག་ཅིག་ཏུ་མཐོང་། དེ་ཡང་བོད་ཀྱི་གཞུང་སྲོལ་དང་ས་བདག་གི་རྣམ་པ། ཁྲིམས་དང་འཛིན་སྐྱོང་། སོ་ནམ་དང་ཤེས་ཡོན་ལམ་ལུགས་བཅས་ཐམས་ཅད་གནའ་བཟོ་ཙམ་དུ་ལུས་ཡོད་ལ། རྒྱལ་ཁབ་གཞན་དུ་ནི་ཆབ་སྲིད་ཀྱི་ལམ་ལུགས་རྙིང་པ་རྣམས་འཐོར་ཞིག་ཏུ་སོང་སྟེ་གཞུང་སྲོལ་གསར་པ་བཙུགས་ཡོད། དེ་ལྟ་ན་ཡང་བོད་མིས་ཕན་ནུས་བྲལ་བའི་ལམ་ལུགས་རྙིང་པ་དེ་ཉིད་མཁྲེགས་འཛིན་བྱས་ཏེ་བསྡད་ཡོད། ངེད་ཅག་ལ་གཞུང་ལམ་དང་ཁ་པར། ཚགས་ཤོག་མེད་ལ། ཕྱི་འབྲེལ་ཡང་གཏན་ནས་མེད་པས་ཕྱི་ལོགས་སུ་ཅི་ཞིག་འབྱུང་བཞིན་ཡིན་པ་ཤེས་ཐབས་ག་ལ་ཡོད། རྒྱ་ནག་ཏུ་ཚང་མས་འདྲ་མཉམ་དང་ས་ཞིང་བཅོས་བསྒྱུར་དང་འབངས་ཀྱི་ཐོབ་ཐང་བཅས་གླེང་བཞིན་པའི་སྐབས་སུ། བོད་དུ་ནི་གན་དྷིའི་ལུགས་ཀྱི་འཚེ་བ་བྲལ་བའི་འགོག་རྒོལ་ལས་འགུལ་ལྟ་བུ་གོ་རྒྱུ་མེད་ལ། སྨྲ་བརྗོད་རང་དབང་དང་འགྲོ་སྐྱོད་རང་དབང་། བསམ་བློའི་རང་དབང་། དེ་བཞིན་སུན་ཡ་ཤིན་གྱི་དམར་སྲུང་རིང་ལུགས་སོགས་ལ་གླེང་སློང་ཙམ་ཡང་བྱེད་མཁན་མེད། ང་འབུམ་རམས་པ་འདས་པོ་སུན་ཡན་ཤིན་གྱི་དམར་སྲུང་རིང་ལུགས་ལ་མོས་པ་ཤིན་ཏུ་ཆེ། འདུ་ཤེས་དེ་དག་བོད་དུ་གོ་རྒྱུ་མེད་ལ། བཀའ་ཤག་གིས་གནང་བ་ནི་མི་མང་ལ་བཙན་བཀའ་གཏོང་རྒྱུ་དང་། མི་མང་གིས་བསྒྲུབས་པ་ནི་མགོ་བོ་རྨོངས་ཏེ་སྔར་བཞིན་ཅི་གསུང་བཀའ་སྒྲུབ་ཞུ་རྒྱུ་དེ་རེད། ངའི་སེམས་སུ་ལྡོག་མེད་དུ་ཤར་བ་ནི་བོད་དང་བོད་མི་རྣམས་མུ་མཐུད་ནས་འཚོ་གནས་བྱེད་དགོས་ན། བཅོས་བསྒྱུར་དང་དེང་རབས་ཀྱི་སྲོལ་གཉིས་ཏེ། སྔར་གྱི་སྲིད་ལུགས་རྙིང་པ་དོར་ཏེ། དམངས་གཙོའི་རྣམ་པ་ཆེ་བའི་གཞུང་གསར་པ་ཞིག་འཛུགས་དགོས་པ་དེ་རེད། ངས་མཐོང་འདོད་པ་ནི། ཕ་ཤུལ་བུ་འཇགས་ཀྱི་སྐུ་དྲག་ལམ་ལུགས་རྩ་མེད་དུ་བཏང་སྟེ། དེ་དག་གིས་བདག་ཏུ་བཟུང་བའི་གཞིས་ཀ་རྣམས་སྒོ་རྒྱག་རྒྱུ་དང་། ངས་རེ་སྒུག་བྱས་པ་ནི་གཞིས་ཀའི་ཁྱད་པར་ལ་བརྟེན་ནས་འཚོ་བ་སྒྲུབ་པའི་ལམ་སྲོལ་རྙིང་པ་དེ་ཡོངས་སུ་བསྒྱུར་ནས། གཞུང་གི་སྲི་ཞུ་བ་རྣམས་ལ་ལས་ཕོགས་སྤྲོད་པའི་ལམ་སྲོལ་གསར་པ་ཞིག་རྒྱུན་འཇགས་སུ་འཛུགས་རྒྱུ་དེ་ཡིན། གཞན་ཡང་ངས་བོད་ཀྱི་ཤེས་ཡོན་ལམ་སྲོལ་ལ་གཞི་རྒྱ་ཤིན་ཏུ་ཆེ་བའི་བཅོས་སྒྲིག་བྱས་ཏེ། བོད་རིགས་སེར་སྐྱ་དབྱེར་མེད་ཀྱིས་རང་བྱུང་འབྱུང་ཁམས་དང་། སྤྱི་ཚོགས་ཚན་རིག་འཛམ་གླིང་ལོ་རྒྱུས། ཕྱི་རྒྱལ་གྱི་སྐད་ཡིག་སོགས་ལ་སློབ་སྦྱོང་བྱེད་ཐུབ་པ་ཞིག་ཏུ་འགྱུར་དགོས་པ་མཐོང་། དེ་ལྟ་བུའི་འགྱུར་བ་ཞིག་མ་བྱུང་ཕྱིན། བོད་གངས་ཅན་གྱི་ལྗོངས་འདི་མུ་མཐུད་དུ་གནས་ཐབས་མེད་སྙམ། ངས་དེ་ལྟར་དབྱེ་ཞིབ་དང་བསམ་གཞིག་བྱས་ན་ཡང་། ཁོ་བོ་རང་ཉིད་ནི་གཟབ་ནན་ཅན་གྱི་སློབ་མ་ཞིག་གཏན་ནས་མིན། ངས་གཟའ་མཇུག་དང་གུང་གསེང་གི་སྐབས་རྣམས་སུ་སློབ་གྲོགས་ཚོ་ཟ་ཁང་ཇ་ཁང་དང་། རྒྱ་ནག་གི་སྲོལ་རྒྱུན་ཟློས་གར་ཁང་སོགས་སུ་ཁྲིད་དེ་རང་སྣང་གང་སྐྱིད་དང་། གཙོ་འཛིན་བསྐྱངས་ཀྱིས་གཏོང་ཕོད་ཆེན་པོས་བཏང་བའི་ལག་དངུལ་ཚང་མ་ཕངས་མེད་དུ་བཏང་ནས་རྒྱས་སྤྲོས་ཅན་གྱི་འཚོ་བར་རོལ། གལ་ཏེ་སློབ་སྦྱོང་ལ་འབད་པ་མང་ཙམ་བསྟེན་ཡོད་ན། ཕལ་ཆེར་ངས་འབུམ་རམས་པའི་ལག་ཁྱེར་བླངས་ནས་མཁས་གྲས་ཀྱི་སློབ་དཔོན་ཆེན་པོ་ཞིག་ཏུ་གྱུར་ཡོད། དེ་ལྟར་མ་བྱས་པས་ད་ལྟ་ངས་རང་ཉིད་ཕྱེད་ཙམ་ལས་མ་སྨིན་པའི་ཤེས་ཡོན་པ་ཉི་ཚེ་བ་ཞིག་ཏུ་མཐོང་། དེ་ལྟ་ན་ཡང་ང་རྒྱ་ནག་ཏུ་སློབ་སྦྱོང་ལ་མ་སོང་བར་བོད་དུ་བསྡད་ཡོད་ན། མུ་མཐུད་གཞིས་ཀའི་ཡོང་འབབ་ལ་བརྟེན་ནས་འཚོ་བ་སྐྱེལ་བའི་སྐུ་དྲག་ཁྱིམ་རྒྱུད་ཀྱི་བུ་ཕྲུག་ཕལ་མོ་ཆེ་དང་མཚུངས་པར་བག་མེད་ཀྱི་འཚོ་བ་རོལ་ཅིང་ལྐོག་རྔན་ལ་རྔམ་པའི་གཞུང་ཞབས་ཕན་ཐོགས་བྲལ་བ་ཞིག་ཏུ་གྱུར་ཡོད་ངེས་ཡིན། ངས་རང་ཉིད་ལ་ཐོབ་པའི་ཤེས་ཡོན་ལ་བསམ་ནས། གཙོ་བོ་གཙོ་འཛིན་ཅང་གིས་ང་ལྟ་བུ་དགོད་ལ་ཤོར་བའི་བོད་ཕྲུག་ཅིག་འདུལ་སྦྱོང་བྱེད་ཐུབ་པར་ཡིད་ཆེས་གནང་བའི་བཀའ་དྲིན་རྟག་ཏུ་ཚོར་བཞིན་ཡོད་ལ། དེ་དང་ཕྱོགས་མཚུངས་པར་ལྷག་བསམ་ཆེ་ཞིང་རྒྱལ་སྐྱེས་ཀྱི་འདུ་ཤེས་བྲལ་བའི་སློབ་དཔོན་རྣམས་ཀྱིས་ང་ལྟ་བུའི་དམུ་རྒོད་ཅིག་ལ་སློབ་ཁྲིད་གནང་བའི་བཀའ་དྲིན་ཡང་སེམས་གཏིང་ནས་ཚོར། ཁོང་ཚོས་བདག་ལ། མི་ལ་ཆོས་སེམས་ལྡན་གྱུར་ན་མི་འགྲུབ་བྱ་བ་གཅིག་ཀྱང་མེད་ཅེས་བསླབ་བྱ་དང་། སེམས་ཤུགས་མ་འདོར་བར་མུ་མཐུད་བརྩོན་འགྲུས་བྱེད་དགོས་ཞེས་ལམ་སྟོན་གནང་སྟེ་སློབ་ཁྲིད་གནང་བ་དེས་ངའི་སེམས་སུ་ཡལ་དུ་མེད་པའི་བག་ཆགས་ཟབ་མོ་བཞག་ཡོད། ད་ལྟ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཕྲན་ཙམ་ཡོད་པ་འདི་སློབ་དཔོན་དེ་དག་གི་དྲུང་ནས་སྦྱངས་པའི་ཤེས་ཡོན་ལ་བརྟེན་ནས་བྱུང་བ་ཡིན་པས། དེ་དག་གི་སྐུ་དྲིན་ནི་བསྟོད་བསྔགས་ཙམ་དང་བཀའ་དྲིན་ཚོར་བ་ཙམ་གྱིས་འཇལ་ཐུབ་པ་ཞིག་མིན། ང་རྒྱ་ནག་ཏུ་མ་སོང་གོང་དམར་པོའི་ལམ་ལུགས་ཞེས་པ་ཞིག་གཏན་ནས་གོ་མ་མྱོང་ཡང་། ནན་ཅིང་དུ་འབྱོར་ནས་ཡུན་རིང་མ་སོང་བར་རིམ་གྱིས་རྒྱུས་ལོན་བྱས། རྒྱ་ནག་མི་མང་ལ་མཚོན་ན་མི་ལོ་8ཀྱི་རིང་རི་པིན་གྱིས་བཙན་འཛུལ་བྱས་པ་དེས་བསམ་ཡུལ་ལས་འདས་པའི་སྡུག་བསྔལ་བསྐྱེད་ཅིང་། ཁྱིམ་ཚང་གི་འཚོ་བ་དང་མི་སྒེར་གྱི་མི་ཚེ་གཉིས་ཀར་གནམ་ས་གོ་ལྡོག་པ་ལྟ་བུའི་འཕོ་འགྱུར་ཆེན་པོ་ཐེབས། མི་མང་པོ་ཞིག་ད་དུང་ཡང་སླར་གསོ་དཀའ་བའི་དབུལ་ཕོངས་ཀྱི་གནས་སུ་ལུས། དམག་འཐབ་མཇུག་རྫོགས་རྗེས་གོ་མིན་ཏང་གིས་ཟིང་ཆ་ཞོད་འཇགས་བྱས་ཏེ་སྔར་གྱི་སྒྲིག་སྲོལ་སླར་གསོ་དང་། ལྐོག་ཟ་རུལ་སུངས་གཙང་བཟོ་བྱས་ནས་འབྱུང་འགྱུར་འཕེལ་རྒྱས་སུ་གཏོང་ཐུབ་སྙམ་སྟེ་མི་མང་གིས་ཅང་ཅེ་ཧྲི་ལ་རེ་བ་ཆེས་ཆེར་ཞུས། དེ་ལྟར་མི་མང་བྱིངས་ཀྱིས་དྲང་ཚུགས་ལྡན་པའི་སྲིད་གཞུང་ཞིག་བྱུང་ན་སྙམ་པའི་རེ་བ་བྱས་ཀྱང་མང་པོ་ཞིག་ལ་བློ་ཕམ་ཡང་བྱུང་ཡོད། སྐབས་དེར་མི་རྣམས་ཀྱིས་ཅང་ཚང་དང་ཅན་ཚང་། དེ་བཞིན་དུ་སུང་ཚང་དང་ཀའོ་ཚང་བཅས་བཞི་ལ་ལྐོག་ཟ་རུལ་སུངས་དུ་གྱུར་པའི་ཁྱིམ་ཚང་ཆེན་པོ་བཞི་ཞེས་གླེང་སློང་བྱེད་བཞིན་ཡོད། འོན་ཀྱང་ངའི་བསམ་ངོར་དོན་ངོ་མར་ལྐོག་ཟ་ལ་རྔམ་པའི་ཁྱིམ་ཚང་གཉིས་ཙམ་ལས་མེད་སྙམ། དེ་ཡང་ང་གཙོ་འཛིན་ཅང་ལ་རྒྱུས་མངའ་ཟབ་མོ་ཡོད། ཁོང་རང་ཉིད་ཀྱིས་ལྐོག་ཟ་གཏན་ནས་མི་གནང་། ཁོང་ལ་དངུལ་མེད་ཅིང་འཚོ་བ་སྟབས་བདེའི་ངང་སྐྱེལ། དེར་མ་ཟད་ཁོང་གི་བུ་རྣམས་ཀྱི་འཚོ་བའང་སྐྱོ་བོ་ཡིན། འོན་ཀྱང་ཅང་གི་གཤམ་འོག་གི་ལས་བྱེད་མང་པོ་ཞིག་ཁྲིམས་འགལ་གྱི་ས་གཞིའི་བདག་བཟུང་སོགས་མ་རབས་ཀྱི་ལས་མཐའ་དག་ལ་ལག་འབྲེལ་བྱེད་མཁན་རེད། ངས་ཅན་ཚང་གི་བུ་སྤུན་ཅན་གོ་ཧྥོ་དང་ཅེ་ལི་ཧྥོ་གཉིས་ཀྱི་གནས་ཚུལ་ཡང་གསལ་པོར་ཤེས། ཁོང་ཚོ་ནི་གཞན་དང་མི་འདྲ་བར་རིག་གཞུང་གི་རྒྱུད་ཕྱུག་ཅིང་ཤེས་ཡོན་གྱི་ཚད་གཞི་མཐོ་བ་ཞིག་སྟེ། དེ་དག་གིས་ཀྱང་འཚོ་བ་སྟབས་བདེའི་ངང་སྐྱེལ་ཏེ་ལྐོག་ཟ་མི་གནང་། འོན་ཀྱང་ཅང་ཅེ་ཧྲི་ཡི་སྐུ་ལྕམ་གྱི་གཉེན་ཉེ་ཟུའུ་ཚང་ནི་རྒྱུ་འབྱོར་ལ་མངའ་བརྙེས་པའི་ཁྱིམ་ཚང་ཕྱུག་པོ་ཞིག་སྟེ། ལྐོག་ཟ་བྱེད་མཁན་དུ་ཀུན་གྱིས་འདོད་ལ། སྐབས་དེའི་རྒྱ་ནག་གི་ཕྱུག་བདག་གཙོ་བོ་ཀའོ་ཚང་ལ་མཚོན་ན་ཡང་ལྐོག་ཟ་རུལ་སུངས་དུ་གྱུར་པ་ཞིག་རེད། ལྐོག་ཟ་རུལ་སུངས་ནི་རྒྱ་ནག་གི་དཀའ་ངལ་ཆེ་ཤོས་ཤིག་ཡིན་པ་སྨོས་ག་ལ་དགོས། ཕྱི་ལོ་1947ལོའི་འགོ་སྟོད་ཙམ་ལ། མི་མང་གིས་ནན་ཅིང་སྲང་ལམ་དུ་ངོ་རྒོལ་ཁྲོམ་སྐོར་བྱེད་པའི་འགོ་བཙུགས། དེའི་ཁྲོད་དུ་གཡས་ཕྱོགས་པ་དང་གཡོན་ཕྱོགས་པ་གཉིས་ཀ་ཡོད། དམག་འཁྲུག་མཇུག་བསྒྲིལ་རྗེས་རང་ཡུལ་དུ་ཕྱིར་ལོག་པའི་དམག་ཞབས་རྣམས། ཟུང་ཡང་ཞིང་གི་དྲན་རྟེན་རྡོ་རིང་མདུན་འདུས་ཏེ་འཁང་རའི་ངུ་སྐད་དྲག་ཏུ་བཏོན། དེ་ནས་གཙོ་འཛིན་ཅང་གིས་དེ་དག་གི་དམག་སྡེ་རྣམས་སྒོ་བརྒྱབ་སྟེ་ལས་ཀ་དང་ལས་གླ་མེད་པར་གནང་བའི་དབང་གིས་རེད། སློབ་ཕྲུག་རྣམས་ཀྱིས་ནི་གཅིག་རྗེས་གཉིས་མཐུད་དུ་འདུ་འཛོམས་བྱས་ཏེ་དམར་ཤོག་ལ་རྒྱབ་སྐྱོར་བྱས། གོ་མིན་ཏང་གི་ཁོངས་གཏོགས་ཀྱི་གཡོན་ཕྱོགས་ལ་དགའ་བའི་ཤེས་ཡོན་པ་རྣམས་ཀྱིས་ནི་ཁྲོམ་སྲང་ཙམ་དུ་མ་ཟད་ཚགས་ཤོག་དང་དུས་དེབ་ཁག་ཏུ་ཡང་མངོན་གསལ་དོད་པོས་སྲིད་འཛིན་ཅང་ལ་སྐྱོན་བརྗོད་བྱས། ལྕམ་སྐུ་ལྕམ་གྱི་ཕ་མ་གཅིག་པའི་སྤུན་མཆེད་དང་འདས་པོ་སུའུ་ཡན་ཞན་གྱི་སྐུ་ལྕམ་ཡིན་པ་ལྕམ་སུའུ་ཆིན་ལིན་ནི་དམར་ཤོག་ལ་རྒྱབ་སྐྱོར་བྱེད་པའི་ཚོགས་པ་ཞིག་གི་འགོ་གཙོ་རེད། ངས་ངོ་ཤེས་གྲོགས་པོ་འགས་གོ་མིན་ཏང་དང་དམར་ཤོག་གཉིས་ལ་ཁྱད་པར་དེ་ཙམ་མ་མཐོང་བར་ཤོག་ཁག་དེ་གཉིས་ལས་སུ་ལ་རྒྱལ་ཁ་ཐོབ་ཀྱང་ཁྱད་པར་ཆེན་པོ་མེད་ཟེར། ཁོང་ཚོས་འདོད་པ་ནི་སྤྱི་ཚོགས་ཞི་ལྷིང་ཙམ་ལས་གཞན་ཅི་ཡང་མ་རེད། དེ་ནི་དམག་འཁྲུག་དང་རྙོག་ཟིང་ལ་ཡུན་རིང་ཞེ་སུན་པའི་དབང་གིས་རེད། ངས་སྡོད་ཁང་གི་མདུན་དུ་ལྷམ་བཟོས་ནས་ཁེ་ལས་གཉེར་མཁན་ཞིག་ཡོད། ཁོང་དང་ཁོང་ལྟ་བུ་རྣམས་ཀྱིས་འཕྲལ་མ་ཉིད་དུ་དམར་ཤོག་ལ་རྒྱལ་ཁ་ཐོབ་ན་སྙམ་སྟེ་རེ་སྒུག་བྱེད། ལྷམ་བཟོ་བ་དེ་ཅང་གི་སྲིད་གཞུང་ལ་ཡིད་ཐང་ཆད་ཅིང་དམར་ཤོག་གིས་བཅིངས་འགྲོལ་གཏོང་ངེས་པར་ཡིད་ཆེས་བྱེད་མཁན་ཞིག་རེད། མཇུག་མཐར། དམར་ཤོག་གིས་སྤེལ་བའི་བཅིངས་འགྲོལ་བསྒྲགས་གཏམ་དང་དྲིལ་བསྒྲགས་ཀྱིས་མི་སེར་རྣམས་ཀྱི་ཡིད་དབང་འཕྲོག། ནང་ཁུལ་དམར་གསོད་ཀྱི་དམག་འཁྲུག་ཇི་ཙམ་བརྒྱབ་ཀྱང་མཐའ་མཇུག་མའོ་ཙེ་ཏུང་གིས་གོ་མིན་ཏང་ཕམ་པར་བྱས། དེ་ནི་དམངས་སེམས་འགུག་པའི་སེམས་ཁམས་གཡུལ་འཁྲུག་གི་དམག་ཇུས་ལ་རྒྱལ་ཁ་ཐོབ་པ་ཙམ་ལས་གོ་མཚོན་གྱི་སྟོབས་ཤུགས་ལ་བརྟེན་ནས་བྱུང་བ་ཞིག་མ་རེད། དེས་ན་བཅིངས་འགྲོལ་བསྒྲགས་གཏམ་མམ་སེམས་ཁམས་གཡུལ་འཁྲུག་གི་དམག་ཇུས་ཟེར་བ་ཅི་ལྟ་བུ་ཞིག་ཡིན་སྙམ་ན། དེ་ནི་མའོ་ཙེ་ཏུང་གི་ལྐོག་ཟ་རུལ་སུངས་རྩ་མེད་དུ་གཏོང་རྒྱུ་དང་། ས་ཁང་མེད་པ་ལ་ས་ཁང་དང་། དབུལ་པོ་ལ་ལས་ཀ་སྤྲོད་རྒྱུ་སོགས་ཁས་ལེན་བྱས་པ་དང་། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་སུ་འགྲོ་ངེས་ཡིན་ཚུལ་བསྒྲགས་པ་དེ་རེད། དེ་ལ་ངས་ཁང་པའི་མདུན་གྱི་ལྷམ་བཟོ་བ་ལྟ་བུའི་མི་མང་གིས་ཡིད་ཆེས་བྱས་ཤིང་། ཐ་ན་ཨོ་ཝིན་ལ་ཏི་མོར་དང་། ཇོན་ཁིན་ཧྥེར་བེང་གཉིས་ཀྱིས་མཚོན་པའི་ཨ་རིའི་མཁས་པ་རྣམས་དང་། རྒྱ་ནག་ཏུ་བཅའ་སྡོད་ཨ་རིའི་གཞུང་ཚབ་ཇོན་ལིན་ཁོན་སི་ཊར་དང་། ཇོརྗ་མར་ཤལ་སོགས་ཨ་རིའི་གཞུང་གི་ལས་བྱེད་རྣམས་ཀྱིས་ཀྱང་མའོ་ཙེ་ཏུང་ལ་རྒྱ་ནག་གི་ས་ཞིང་བཅོས་བསྒྱུར་བྱེད་མཁན་ཙམ་ལས་གཞན་དུ་ཚོད་དཔག་བྱ་ཐུབ་མེད། རྒྱ་ནག་ཏུ་ནང་འཁྲུག་བསྟུད་མར་འཕེལ་ཏེ་ཕྱི་ལོ་1948ལོ་ཡི་ལོ་མཇུག་ཙམ་ལ། དམར་དམག་རྣམས་ནན་ཅིང་བརྒྱུད་ནས་བཞུར་བའི་འབྲི་ཆུ་ཡི་བྱང་ཕྱོགས་སུ་འབྱོར་ཅིང་མྱུར་སྟབས་ཀྱིས་ཉེ་སར་མདུན་སྐྱོད་བྱེད་བཞིན་ཡོད་ལ། དམག་འཁྲུག་རིམ་པར་གོ་མིན་ཏང་གི་གཡུལ་ས་འཆོར་བཞིན་ཡོད་པས་དམར་ཤོག་ལ་རྒྱལ་ཁ་ཐོབ་རྒྱུར་ཐེ་ཚོམ་མེད། མཇུག་མཐར་གཙོ་འཛིན་ཅང་གིས་རང་ཉིད་ནན་ཅིང་ནས་ཕེབས་ཐོན་གནང་དགོས་པ་དང་། ང་ཕྱིར་བོད་དུ་ལོག་དགོས་པའི་དུས་ཤར་བ་མཁྱེན་ཏེ། བྲེལ་ཁའི་མཇལ་ཕྱག་ཕུལ་བའི་གོ་སྐབས་ཙམ་ཡང་མ་བྱུང་བར་ཕེབས་ཐོན་གནང་། དེ་ལྟ་བུའི་ཛ་དྲག་གི་དུས་སྐབས་དེར་ཡང་གཤམ་འོག་གི་ལས་བྱེད་རྣམས་ལ་ཁོ་བོར་ཕྱིར་རང་ཡུལ་དུ་ལོག་པའི་ལམ་གྲོན་འདང་ངེས་ཡོད་མེད་འདྲི་རྩད་བྱེད་དགོས་པ་དང་། གལ་ཏེ་མེད་ན་གྲོན་དངུལ་འདང་ངེས་གྲ་སྒྲིག་བྱེད་དགོས་པའི་མངགས་བཅོལ་གནང་། དེ་ལྟར་གཙོ་འཛིན་ཅང་གིས་ཁོ་བོར་ཆེས་མཐའ་མཇུག་གི་དུས་སྐབས་བར་དུ་བྱམས་སྐྱོང་བླ་ན་མེད་པ་གནང་། ཕྱི་ལོ་1949ཟླ་བ་དང་པོའི་ནང་སྐུ་ཞབས་ཅང་གིས་གཙོ་འཛིན་གྱི་མཚན་གནས་ནས་དགོངས་པ་ཞུས་ཏེ། ཐོག་མར་ཀྲེ་ཅང་གི་ཁོངས་སུ་གཏོགས་པའི་རང་གི་འཁྲུངས་ཡུལ་དང་། དེ་ནས་ཐའེ་ཝན་ལ་བྲོས་བྱོལ་གནང་། དེའི་རྗེས་ཁོ་བོ་སྤྱི་ཟླ་གསུམ་པའི་ནང་ནན་ཅིང་ནས་ཐོན་སྐབས། ནན་ཅིང་གྲོང་ཁྱེར་ནི་ཟང་ཟིང་དུ་གྱུར་ཅིང་། གཞུང་ལམ་ཁག་ནི་རྐང་ཐང་དུ་འགྲོ་བའི་མི་དང་། སྐྱེལ་འདྲེན་འཁོར་ལོ་སྣ་ཚོགས་ཀྱིས་འཚང་ཁས་འགག། མེ་འཁོར་ནང་སྡོད་སར་མེད་པ་མང་པོ་ཞིག་སྒེའུ་ཁུང་ཕྱི་ངོས་ནས་ཐུར་དུ་དཔྱངས་ཤིང་། ཀླད་ཐོག་ཀྱང་མི་ཚོགས་ཀྱིས་ཁེངས། ཚོང་ཟོག་གི་གོང་ཚད་ནི་བར་མཚམས་མེད་པར་གཅིག་རྗེས་གཉིས་མཐུད་དུ་འཕར། དེ་ལྟར་མི་ཐམས་ཅད་དམར་ཤོག་ལ་འཇིགས་ཏེ་བྲོས་ཤིང་། ང་ཡང་གཉེན་སྒྲིག་བྱས་མ་ཐག་པའི་རང་གི་ལྕམ་ཆུང་ཀྲུའུ་ཏེན་དང་ལྷན་དུ་བྲོས་བྱོལ་བྱས། ཀྲུའུ་ཏེན་དང་ངེད་གཉིས་ཕྱི་ལོ་1946ལོར་ཐུག་ནས་ལོ་གཉིས་སོང་ཙམ། གཉེན་སྒྲིག་བྱ་འཆར་གྱི་གནས་ཚུལ་ཡུམ་ཆེན་ལ་སྙན་འབུལ་བཀའ་འཁྲོལ་དང་། གཉེན་སྟོན་གྱི་འགྲོ་གྲོན་མང་ཙམ་ཆེད་གཏོང་གནང་དགོས་པའི་རེ་སྐུལ་ཞུས་པ་ལྟར། དབྱིན་ཇིའི་སྒོར་མོ་ཁྲི་བཞི་ལེན་འབྱོར་བྱུང་སྟེ། ཕྱི་ལོ་1948ལོར་ཧྲང་ཧའེ་གྲོང་ཁྱེར་གྱི་རྒྱལ་སྤྱིའི་སྐུ་མགྲོན་ཁང་ཆེན་པོ་ཞེས་པའི་ནང་སྟོན་མོ་བཤམས་ཏེ་གཉེན་སྒྲིག་བྱས། གཉེན་སྟོན་གྱི་སྐུ་མགྲོན་གྱི་གཙོ་བོ་ནི་རྒྱ་ནག་གཞུང་གི་སྐུ་ཚབ་སྐུ་ཞབས་སུའུ་ཧྲི་ཡུ་མཆོག་དང་། རྒྱ་གར་གཞུང་གི་སྐུ་ཚབ་པ་ཆེན་པོ་ས་དར་ཀེ་ཨེམ་པ་ནི་ཀར་གཉིས་ཡིན། ངེད་གཉིས་ཐོག་མར་ངོ་སྤྲོད་གནང་མཁན་ནི་ཀྲུའུ་ཏེན་གྱི་བུ་སྤུན་ཞིག་ཡིན། ཁོང་ནི་མཚོ་དམག་གི་དཔོན་པོ་ཞིག་སྟེ། གོ་མིན་ཏང་གཞུང་གིས་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་དམག་སྦྱོང་དུ་བཏང་བའི་ཁྲོད་ཀྱི་གཅིག་རེད། སྐབས་དེར་ནན་ཅིང་དུ་གཞུང་དང་དམག་སྡེ་ཁག་གི་དཔོན་རིགས་ཤིན་ཏུ་མང་། ངོ་ཤེས་དག་གིས་ཁོ་ཚོའི་འདུ་འཛོམས་སྟེང་ཡང་ཡང་མགྲོན་འབོད་གནང་བ་ལྟར་སོང་བས། ཀྲུའུ་ཏེན་གྱི་སྤུན་མཆེད་དེ་དང་ངེད་གཉིས་ངོ་ཤེས་སུ་གྱུར། དེ་ལྟར་ཡུན་རིང་སོང་མཚམས་ཉིན་ཞིག་ ཁོང་གིས་རང་ཁྱིམ་དུ་འདུ་འཛོམས་ཆེན་པོ་ཞིག་བཀོད་སྒྲིག་ཞུས་ཏེ་ང་ཡང་དེར་མགྲོན་འབོད་གནང་། སྐབས་དེར་ཁོང་གི་ཕ་མ་གཉིས་དང་སྲིང་མོ་གཉིས་བཅས་ལ་ཡང་ཐུག་སྟེ་ངོ་ཤེས་སུ་གྱུར། དེ་ནས་ཀྲུའུ་ཏེ་དང་ངེད་གཉིས་ཀྱིས་འཁྱམ་ཉུལ་དང་འགྲུལ་བཞུད་སོགས་ལྷན་དུ་བྱེད་འགོ་བཙུགས། མཐར་ངས་ཀྲུའུ་ཏེ་ལ་གཉེན་སྒྲིག་གི་བསམ་ཚུལ་བཏོན། བོད་མི་མང་པོའི་རེ་བ་ནི་ང་བོད་ཀྱི་བུད་མེད་ཅིག་གམ་ཡང་ན་འབྲུག་རྒྱལ་པོ་དང་འབྲས་ལྗོངས་རྒྱལ་པོའི་སྲས་མོ་ཞིག་ལ་གཉེན་སྒྲིག་བྱུང་ན་སྙམ་པ་དེ་རེད། འོན་ཀྱང་ངས་ཀྲུང་ཏེན་ལ་གཉེན་སྒྲིག་བྱས་པ་ནི་བརྩེ་བ་ཁོ་ནའི་ཆེད་ཡིན་པ་ལས་གཞན་གང་གི་དོན་དུ་ཡང་མིན། ཀྲུའུ་ཏེན་ཚང་ནི་རྒྱ་ཡི་གཏམ་དཔེར། དགུང་སྔོན་ལྷ་ཡི་ཞིང་ཁམས་དང་། དོག་མོ་ས་ཡི་སུང་ཧང་གཉིས། ཞེས་མཛེས་མ་སྐྱེ་ཡུལ་གྲགས་ཅན་སུའུ་ཀྲོའུ་དང་། གོས་ཆེན་སྤུས་ལེགས་ཐོན་ས་ཧའོ་ཀྲོའུ་ཞེས་བསྔགས་པ་ལྟར། མཛེས་མ་འབྱུང་བའི་ཞིང་ཁམས་སུ་རྒྱ་ནག་རྒྱལ་ཡོངས་ལ་གྲགས་པའི་སུའུ་ཀྲོའུ་ནི་རེད། ཉི་ཧོང་གིས་བཙན་འཛུལ་བྱས་པའི་རྗེས་སུ་ཟུར་ཁྲིན་གྱིས་ལོ་ཤས་རིང་ཡུན་ནན་གྱི་ལྷོ་ནུབ་སློབ་ཆེན་དུ་སློབ་སྦྱོང་གནང་ཞིང་། དེ་ནས་ཕྱིར་ནན་ཅིང་དུ་ལོག་ཅིང་། ཇི་ལིན་སློབ་ཆེན་ལ་ཞུགས་ནས་སྤྱི་ཚོགས་ཞབས་ཞུའི་ལས་རིགས་ཐོག་སློབ་མཐར་ཕྱིན་ཏེ་ཕྱག་འཁྱེར་བཞེས། ཀྲུའུ་ཏེ་ནི་ང་ལས་ཅུང་ཙམ་རྒན་ཞིང་། ངེད་གཉིས་གཉེན་སྒྲིག་བྱས་པའི་སྐབས་དེར་ཀྲུའུ་ཏེན་གྱིས་ཉི་ཧོང་དམག་འཁྲུག་གིས་བཟོས་པའི་བྱིས་པ་དཀའ་ངལ་ཅན་དང་ཉེན་གཡོལ་བ་རྣམས་ལ་བདག་སྐྱོང་བྱེད་པའི་ཡེ་ཤུའི་སྨན་ཁང་དུ་འཛིན་སྐྱོང་སྤྱི་ཁྱབ་ཀྱི་ཕྱག་ལས་འགོ་བཙུགས་ཡོད། སྨན་ཁང་དེར་སྡོད་པ་ཕལ་མོ་ཆེར་གྲོད་པ་འགྲངས་ཙམ་གྱི་ཟ་མ་ཡང་ཟ་རྒྱུ་མེད། ཀྲུའུ་ཏེན་གྱི་ཡབ་ཀྱི་མཚན་ལ་ཀྲུའུ་ཧྲེ་ཀུའེ་ཟེར་ཞིང་། ཁོང་གིས་གོ་མིན་ཏང་གི་དམག་སྡེ་ཡི་ནང་དམག་སྤྱི་ཆེན་མོའི་ཕྱག་ལས་གནང་མྱོང་བ་མ་ཟད། དམར་ཤོག་དང་འབྲེལ་བ་དམ་ཟབ་ཡོད་པ་ཞིག་ཡིན། ཁོང་ཡུན་ནན་ཅང་ཨུ་ཏང་དམག་སློབ་ཏུ་ཞུགས་སྐབས་ཕྱི་ལོ་1927ལོར་མའོ་ཙེ་ཏུང་དང་ལྷན་དུ་དམར་ཤོག་དམག་སྡེ་རྩ་འཛུགས་བྱེད་མཁན་ཀྲུའུ་ཏེ་དང་ཉལ་ཁང་གཅིག་ཏུ་བཞུགས། སྐབས་དེར། ཀྲང་གོ་ཧྭ་ཡིས་ཀྱང་དེ་གར་སློབ་སྦྱོང་བྱེད་བཞིན་ཡོད། ཀྲང་གོ་ཧྭ་ནི་ངའི་རྒྱུག་པའི་གྲོགས་པོ་སྟེ། ཁོང་ནི་དམར་ཤོག་ཏང་རྩ་འཛུགས་བྱེད་མཁན་གྱི་གྲས་སུ་ཞུགས་ཏེ་མཐར་མའོ་ཙེ་ཏུང་དང་ཁ་བྲལ་དུ་སོང་བ་དེ་རེད། ནང་ཁུལ་དམག་འཐབ་ཆེན་པོའི་འགོ་སྟོད་ཀྱི་གནད་འགག་གི་སྐབས་སུ་ཀྲུའུ་ཏེ་དང་ཀྲུའུ་ཧྲེ་ཀུའེ་གཉིས་ཀྱིས་ཕྱོགས་སོ་སོ་ནས་གཡུལ་བཤམས་ཏེ་དགྲ་ཁ་གཏད་དུ་ལངས། སྐབས་དེར་ངའི་རྒྱུག་པོ་ལ་ཀྲུའུ་ཏེ་ཡིས་དཔུང་ཁག་རྩ་མེད་བཟོ་ཐུབ་པའི་དམག་དཔུང་དང་གོ་མཚོན་གྱི་ཆ་རྐྱེན་གཉིས་ཀ་འདང་ངེས་སུ་ཡོད་པའི་ཁར། གོང་རིམ་ནས་ཀྱང་རྩ་མེད་དུ་གཏོང་དགོས་པའི་བཀའ་འབྱོར་ཡོད་ཀྱང་། ངའི་གྲོགས་པོ་རྙིང་པར་སྐོར་གཏོར་གཏོང་མ་འདོད་པར་ཀྲུའུ་ཏེ་དང་ཁོང་གི་དཔུང་དམག་རྣམས་གཡུལ་ས་ནས་འབྲོར་བཅུག་ནན་ཅིང་དམར་ཤོག་གི་ལག་འོག་ཏུ་ཚུད་པའི་སྐབས་དེར་ང་དང་ངའི་ལྕམ་ཆུང་གཉིས་ལ་ལམ་འགྲོ་བྱུང་སྟེ། ཧྲང་ཧའེ་ནས་ཧོང་ཀོང་དུ་འཕུར་བའི་གནམ་གྲུའི་འཛིན་བྱང་ཉོས་ཤིང་། སྤྱི་ཟླ་4པའི་ནང་དབྱིན་ཇིས་བཟུང་བའི་ས་གནས་ཧོང་ཀོང་དུ་འབྱོར་ཐུབ་པ་བྱུང་། སྔར་ང་རྒྱ་ནག་ཏུ་འགྲོ་སྐབས་ཕྱི་སྐྱོད་ལག་ཁྱེར་མེད་ཀྱང་། ཧྲང་ཧའེ་ནས་ཧོང་ཀོང་དུ་འཕུར་སྐབས་ང་དང་ངའི་ལྕམ་ཆུང་གཉིས་ཀས་གོ་མིན་ཏང་སྲིད་གཞུང་གིས་སྤྲད་པའི་རྒྱ་མིའི་པ་སེ་འཁྱེར་ནས་འགྲུལ་བཞུད་བྱས། སྤྱི་ཟླ་5པའི་ནང་ངེད་གཉིས་རྒྱ་གར་དུ་འབྱོར། ཟླ་བ་དེ་གའི་ནང་དམར་ཤོག་གིས་གནའ་བོའི་རྒྱལ་ས་པེ་ཅིང་གྲོང་ཁྱེར་བླངས་ཏེ་གཞུང་གསར་པའི་རྟེན་གཞིར་བཟུང་། ལེའུ་9པ། རྒྱ་གར་དུ་ལུས་པའི་གནད་དོན་ཞེས་པ་དེ་མུ་མཐུད་ནས་གསན་རོགས།